ངའི་སྦྱོང་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟའ་ཉི་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་ཚོས་སློབ་ཚན་ལབ་ན་རེད། ད་སྒྲུང་ལབ་ན་རེད། དེ་ག་རེ་རེད་ལབ་ན། བཞི་པ་དེ་རེད་ར། མིང་ལ་ག་ལ། བདག་ཅི་ཞིག་དབུལ་བའི་མེ་ཕུང་ཞེས་བྱ་ལབ་དེ་རེད། ད་འདི་ཁ་བྱང་དེ་ཨིན་ཇི་ནང་ག་འདྲ་ཟེར་ན། Big shoes to fill ལབ་རེད། སྤྱིར་བཏང་big shoes ལབ་ན་big ལབ་ན་ཆེན་པོ་ཅིག shoes ལབ་ན་ལྷམ་གོག་ལ་ལབ་དགོས་ར། to fill ལབ་ན་ད་ཅིག་འདི་to ལབ་དེ་བྱ་ཚིག་གི་རོགས་པ་བྱས་ནས་fill ལབ་དེ་ཁ་བཀང་དགོས་ར། ད་ཕ་དེ་ཟེར་མ་ནི་ལྷམ་གོག་ཆེན་པོ་ཞིག་ཁ་བཀང་དགོས་འདྲ་ཞིག་རེད་དོ། ཡིན་ན་ཡང་དེ་ལ་ངས་ག་རེ་བདག་ཅི་ཞིག་དབུལ་བའི་ནི་མེ་ཕུང་ཞེས་བྱ་ལབ་དེ་ག་རེ་བྱས་ནས་བརྗོད་རེད་ལབ་ན། དེ་ཕ་ད་དེ་ཚང་མ་ནི་ནང་དོན་ད་ཅིག་ལྷམ་གོག་ཆེན་པོ་ཞིག་གི་ཁ་བཀང་དགོས་འདྲ་བོ་དེ་འདྲ་ཞིག་གོ་གི་འདུག་ཡིན་ན་ཡང་ད་འདི་ག་རེ་རེད་ཤག་ལབ་ན། ང་ཚོ་སོ་སོ་བདག་གཅེས་བྱེད་དགོས་འདྲ་བོ་རེད་ཤག་ར། གཅིག་དེ་འདྲ་རེད་ཤག་གཉིས་ནི་ད་ལྟ་ད་ང་ཚོ་བདག་གཅེས་བྱེད་དགོས་ཡ་དེ་ནང་དོན་ཚུར་ལེན་རེད། སྤྱིར་བཏང་འདི་ག་རེ་རེད་ཤག་ལབ་ན་ཡང་། ཁྱེད་རང་མ་ཡིན་པ་མི་གཞན་པ་ཅིག་གིས་ད་ལས་ཀ་རླབས་ཆེན་ལས་ཀ་ད་ཅིག་རྩ་ཆེན་པོ་ལས་ཀ་ཡག་པོ་ཅིག་བྱེད་དུས་སྐབས་སུ་ནི། ད་ཁྱེད་རང་གི་ཁོ་གཅིག་པ་གཅིག་རྐྱང་ལས་ཀ་བྱེད་དུས་སྐབས་སུ་ཁྱེད་རང་ད་ནུས་པ་ཆེན་པོ་ཞིག་གཏོང་དགོས་ཡོད་པ་དང་། ནི་འོ་ད་ཅིག་ཕར་ཕྱོགས་གཅིག་པ་གཅིག་རྐྱང་བྱེད་དགོས་ཡ་ན་སོ་སོ་ད་སུ་དཀའ་ལས་ཞེ་པོ་རྒྱག་དགོས་ཡ་ན་དེ་འདྲ་ཅིག་ལ་ཡང་གོ་གི་འདུག་ར། ཡིན་ན་ཡང་ད་ལྟ་དེ་ཉར་ཚགས་དང་བདག་གཅེས་དང་དེ་འདྲ་ལ་གོ་གི་འདུག་ར། ད་ངས་འདི་ལ་བདག་གཅེས་བྱེད་དགོས་པའི་མེས་པོ་ལ་ཞེས་བྱ་ལབ་ཡ་དེ་སྒྲུང་གི་ནང་དོན་གྱི་ཆ་ནས་མེས་པོ་ལབ་ན་ང་ཚོ་མི་རབས་རྒན་པ་དེ་ཚོ་ལ་གོ་ར། སོ་སོ་གི་པཱ་ལགས་སྤོ་ལགས་ཨ་མ་ལགས་ཨ་ནི་རྨོ་ལགས་དེ་ཚོ་ཕར་དེ་ཁོང་ཚོ་གོང་མ་ནས་གོང་མ་གི་གང་གི་དེ་མི་དེ་ཚོ་ལ་ཧ་རེ་མེས་པོ་ལབ་གི་ར། ནི་ཞེས་བྱ་ལབ་དེ་ཁོང་ཚོ་གི་བྱ་སྤྱོད་ཀྱི་དེ་ལ་གོ་ར། འོ་དེ་བྱས་ཙང་ནི་ཁྱོད་ཚོ་གཅིག་བྱས་ན་འདི་ལ་ནི་བདག་གཅེས་བྱེད་འོས་པའི་ནི་མེས་པོ་ཞེས་བྱ་ལབ་བཞིན་འདུག་དེ་ལ་ནི་big shoes to fill ལབ་འདུག་ག་རེ་ནི་ས་ཡ་ཞོ་ར། ད་ཁ་བརྡ་ཐོག་ན་ཅིག་ལྷམ་གོག་ཁ་བཀང་དགོས་འདྲ་གོ་གི་ཡིན་ན་ཡང་ད་དེ་མཚམས་མཚམས་ང་ཚོ་བོད་པ་གི་ཚིག་གི་ནང་ལ་ཡང་དེ་འདྲ་ཡོད་ར། འོ་ད་ལྟ་དེ་སྒྲ་ག་རེ་སྒྲ་བརྗེ་བོ་བྱས་ནས་འགོ་བརྗོད་འགྲེལ་བཤད་བྱེད་ཡ་དེ་དེ་ཕ་ཅིག་གོ་ནོར་དང་ཨ་ནི་ཐེ་ཚོམ་དང་དེ་འདྲ་མ་ཡོང་བ་བྱེད་དེ་ཡིན། རྩོམ་པ་པོ་དེ་འདི་Teresa Arnott ལབ་དེ། I cleaned out Daddy's closet yesterday. There were two things I couldn't box up: his work shirts and his two pairs of red wing boots. ད་ཡོད། ད་I cleaned out ལབ་ཙང་I cleaned ལབ་ཅིག་ད་ང་ཚོ་གཙང་མ་བཟོ་ཡ་འདྲ་ད་གཙང་གཏོར་འདྲ་བོ་བྱས་ཡོད་ད་ཁོ། ད་ལྟ་Dad's ལབ་ན་Dad ལབ་ན་པཱ་ལགས་ར། Dad's ལབ་ན་ད་འདི་ང་ཚོ་གི་འདྲེ་དེ་ར་ཨ་ནི། ད་པཱ་ལགས་ཀྱི་closet ལབ་ན་ད་འདི་ང་ཚོ་གོ་སྒམ་ཡོད་དུག་ལོག་བཞག་ས་དེ་དེ་རེད་ད། ཨ་ནི་པཱ་ལགས་ཀྱི་ད་ལྷམ་གོག་དེ་བཞག་ད་ལྷམ་གོག་དེ་ལ་བཞག་ཨ་ནི་དུག་ལོག་དེ་ལ་བཞག་ད་ཅིག་འོ་དེ་འདྲ་ལོག་ལོག་བཞག་ཡ་ཚོ་འོ་དེ་འདྲའི་གོ་སྒམ་ལ་ག་རེ་ལབ་ན་closet ལབ་ཀྱི་རེད། འདི་འདྲ་དག་ཆ་ད་ག་ན་CLOSET། འདི་ཡང་འདི་མ་རེད། closed ལབ་ན་ང་ཚོ་closed སྒོ་བརྒྱབ་པ་ཅིག་དེ་མ་རེད་གོ། ག་རེ་རེད་ལབ་ན་དུག་ལོག་བླུགས་ས་ཅིག་འདུག་དེ་ལ་closet ལབ་ཀྱི་རེད། ད་ག་རེ་ལབ་ཞེ་ན་ནི་ཁ་སང་ངས་ག་རེ་བྱས་རེད་ལབ་ན། clean out ལབ་དེ་གཙང་གཏོར་སྤྱིར་བཏང་གཙང་མ་བཟོ་ཡ་དེ་དེ་ནང་ལོགས་ནས་clean out ལབ་འདི་ལ་phrasal verb ལབ་ཀྱི་རེད། ཨ་ནི་ག་རེ་རེད་ཞེ་ན་ན་ད་ཅིག་ང་ཚོའི་ནི་མི་གཅིག་གྲོངས་ཚར་བ་ཡིན་ན། ད་ཅིག་དེ་དུག་ལོག་ཚང་མ་ཕར་གཙང་མ་བཟོས་ནས་ད་ཅིག་ཡ། ང་ཚོ་ཡིན་ན་ད་དྭ་ཕྲུག་སློབ་གྲྭ་ཡིན་ན་རེད། ཡང་མིན་ན་མི་སྐྱོ་བོ་རེ་སྤྲད་བཞག་ཡང་མིན་ན་མེ་ལ་བཏང་བཞག་ཡ་དང་ཡང་མིན་ན་རྦད་དེ་གཡུག་བཞག་རྒྱུ་ཨ། འོ་དེ་འདྲ་ཡོང་དགོས་རོ། དེ་འདྲ་གི་ཆ་ནས་ད་ཅིག་ཨ་ཕ་གི་ཟེར་ར་ད་འདི་ཚིག་གྲུབ་དེ། ཨ་ཕ་གི་ད་ངའི་ཁ་སང་ཨ་ནི་ཨ་ཕ་གི་གོ་སྒམ་ཡོད་ར། གོ་སྒམ་ལ་གཙང་གཏོར་བྱས། གཙང་གཏོར་ལབ་ན་ཨ་གོ་ད་ནང་ལོགས་ནས་ག་རེ་དགོས་མི་དགོས་ཚང་མ་ད་ཅིག་ང་ཚོ་ཡིན་ན་མི་གསོན་པོ་ཡིན་ན་ད་ཅིག་དུག་ལོག་ནང་ནས་དགོས་མི་དགོས་གསལ་ཡ་ཅིག་ཡོད་ཆེ། མི་གཅིག་གྲོངས་ཚར་ན་ད་གཡུག་ཡ་གི་ད་ཁ་ཤས་གཡུག་བཞག་གི་ར། ཁ་ཤས་ཡང་དྲན་རྟེན་གྱི་ཚིག་གི་ཉར་གི་འདུག་འོ་དེ་འདྲ་གི་ཚེ་ད་ངའི་ཁ་སང་ཨ་ཕ་གི་པཱ་ལགས་ཀྱི་ད་ཅིག་གོ་སྒམ་ཞིག་ཡོད་ར། གོ་སྒམ་དེ་ཕར་གཙང་གཏོར་བཟོ་ཡིན་ཟེར་ར། There are two things. There are two things ཟེར་ཙང་ཨ་ནི་there ལབ་ན་ད་ཅིག་དེ་སྤྱིར་བཏང་གི་there ལབ་ན་ཕ་གི་དེ་ལ་ལ་གོ་མ་འདྲ། སྤྱིར་བཏང་ཨ་ནི་སྐབས་ཐོག་དེ་ལ་ད་ཁོ་ག་རེ་ཡོད་འདུག་ལབ་ན་ཨ་ནི། དེ་ནང་ནས་ཅ་ལག་གཉིས་ཡོད་ར། ད་ཅ་ལག་མང་པོ་ཞིག་ཁོ་གཏོར་ཡ་གི་ད་ཅིག་གཏོར་ལབ་ན་ཧ་གོ་ར། གཡུག་ཡ་གི་ད་བསམ་བློ་འགྲོ་ཀུན་སློང་འགྲོ་བཅོས་ཟེར་ཡིན་ན་ཡང་། There are two things I couldn't box up ལབ་ས། ཨ་ནི་དེ་ལ་ད་ཅིག་དོན་དག་ཡིན་ན་ཅ་ལག་ཡིན་ན་དེ་འདྲ་གཉིས་ད་ད་ཁོ་རྦད་དེ། དེ་ལ་box up ལབ་ས། box up ལབ་དེ་ནང་དོན་ག་རེ་ལབ་ན། ཨ་ནི་གཡུག་ཡ་གི་ནང་དོན་ཅིག་ཡོད་རེད། ཨ་ནི་གཞན་པ་ཅིག་ང་ཚོ་ནི་བཀག་ཉར་བྱེད་ཡ་ཅིག་ཡོད། བཀག་ཆར་བྱེད་པ། དེ་ལའང་གོ་ད་ནི་དེ་ནི་ག་རེ་ལབ་ན་ཡི་གེ་དེ་འོ་དེ་ལ་གོ་གི་རེད། Box up། སྤྱིར་བཏང་བོག་སི་ལབ་ན་སྒམ་ར། ཡིན་ནའི་བོག་སི་ཨབ་ལབ་ན་ད་འདི་ཕི་རེ་ཟལ་ཝརབ་ལབ་ཡིན། དེ་འདྲ་སོང་ཙང་ད་ངས་ད་ཅིག་ཁུ་ཁུ་སྒམ་ནང་ལོགས་ན་ད་གཙང་གཏོར་ཡེད་དུས་སྐབས་ད་ཅ་ལག་གཉིས་ད་རྦད་དེ་ངས་གི་ད་ཅིག་ཡིག་ལུས་མཐོང་གི་མི་འདུག་ཡི་གེ་ལ་ལུས་མཐོང་གི་མི་འདུག་ག་རེ་རེད་ལབ་ན་ད་འདི་ལ་འདི་ལ་ཅིག་ད་འདི་ལ་ཁོ་ལོན་ལབ་ཡིན། ཁོ་ལོན་ལབ་ཙམ་པ་ད་ཅིག་ང་ཚོ་ཡིན་ན་དེ་འདྲ་ཡོད། དེ་འདྲའི་སྐབས་སུ་འདུག་སྟེ་ལབ་ན་ཨ་ནི་གཉིས་ཏེ་ལབ་ཡོད། གསུམ་སྟེ་གྲངས་ཀ་སྐབས་སུ་ད་དེ་ང་ཚོ་རྒྱུ་མཚན་བཀོད་པ་ལ་གོ་གི་ཡོད། དེ་འདྲའི་གི་འདྲ་བོ་ཡོད་རེད། ད་ང་ལ་ད་ཅ་ལག་ཡི་གེ་ལུས་མི་མཐོང་རྒྱུ་གཉིས་འདུག་ག་རེ་ཡིན་ན། His worksheets། ང་ཚོ་ཤིཊ་ལབ་ན་སྟོད་ཐུང་ར། སྟོད་ཐུང་ཤིཊ་ན་སྤྱིར་བཏང་ང་ཚོ་གོང་བ་ཡོད་ས་འདྲ་དེ་འདྲ་ར། འདི་ལ་ཨེས་བརྒྱབ་ཙམ་པ་ག་རེ་མང་ཚིག་ཆགས་ཁོ་ར། ད་འདི་ཝོརཀ་ལབ་ན་ང་ཚོ་ཁོ་ལས་ཀ་འགྲོ་དུས་སྐབས་སུ་གྱོན་ཡ་ཅིག་ཡོད་ར། ད་ལས་ཀ་འགྲོ་དུས་མང་ཆེ་ཟིག་ང་ཚོ་ལུས་རྩལ་གོང་བ་ཡོད་རྒྱུ་ལབ་གི་ར། ང་ཚོ་ཕ་ཡུལ་སྐད་ཡིན་ན་གོང་བ་ལབ་གི་རེད། ཨོ་དེ་ཡོད་རྒྱུ་གི་དུག་ལོག་ཅིག་ཡོད་ར། དེ་འདྲའི་གཉིས་ཆགས་སོང་། ད་ནི་ད་ཁོ་གི two pairs of red wind boots། ད་two pair ལབ་ན་ང་ཚོ་ཆ་གཅིག་ལབ་དགོས་ར། ལྷམ་གོག་ཆ་གཅིག pairs of ལབ་སོང་། pairs of ག་རེ་ལབ་ན་ལྷམ་གོག་ཆ་གཅིག་ག་རེ་ལབ་ན་འདི་བུཊ་ལབ་ན་གོ་ལྷམ་རེད། ད་ཀོ་གི་ལྷམ་གོག་ཡོད། ང་ཚོ་འདི་འདྲའི་གོ་ལྷམ་འདྲ་བོ་རེད། ད་འདི་རེཌ་ཝིནཌ་ལབ་ན་སྤྱིར་བཏང་གཤོག་པ་དམར་པོ་ལབ་དགོས་ར། ཡིན་ན་ཡང་ད་འདི་ག་འདྲ་རེད་ལབ་ན་ང་ཚོ་འདི་རེད་ཤག་ཚོང་རྟགས་ཡ། ཨ་རི་གི་འདི་ཚོང་རྟགས་འདྲ་བོ་ཅིག་རེད་ཤག་ང་ཚོ་ཡིན་ན་དེང་སང་ཝུཌ་ལེནཌ་ལབ་གི་འདུག་ལྷམ་གོག་ཝུཌ་ལེནཌ་ནི་འདི་ཚོང་རྟགས་ཡོད་ས་ཅིག་ལྷམ་གོག་དེ་ཡག་པོ་རེད་བརྩི་གི་འདུག་ཁོང་ཚོ་རེཌ་ཝིནཌ་ག་རེ་ཅིག་ལབ་ན་ཁོང་ཚོང་རྟགས་ལ་འདི་གཤོག་པ་དམར་པོ་ཅིག་འདུག་འོ་དེ་འདྲ་ཚོང་རྟགས་ཅིག་འདུག་ར། ལྷམ་གོག་དེ་འདི་འདྲ་འདྲ་བོ་རེད་ཤག་ཁོང་ཚོ། ད་ག་རེ་བྱེད་ས། ད་ངས་འདི་འདྲ་ལབ་སོང་། ངེད་ཀྱི་ཁ་སང་ཨ་ཕ་གིས་ད་གོས་སྒམ་ལབ་གི་ར། ང་ཚོ་ཁྱེད་ཚོ་ག་རེ་ལབ་གི་རེད། གོས་སྒམ་དེ་གཙང་སྦྲ་བཟོས་ཡིན། གཙང་གཏོར་བྱས་ཡིན། ད་གཙང་སྦྲ་ཙམ་མ་རེད། གཙང་གཏོར་ལབ། ད་གཙང་གཏོར་དང་གཙང་སྦྲ་གཉིས་དུས་སུ་ལབ་གི་ར། ཨ་ནི་ག་རེ་བྱེད་ལབ་ན་ད་ཅིག་ཡིག་དགོས་དེ་ཚོ་ཡིག་ཉར་དགོས་དེ་ཚོ་ཉར། ཡང་ན་ད་ཡིག་ཡ་དེ་འདྲའི་ཆ་ཞིག་ག་ལ་འདི་སྐབས་སུ་ད་ཁོ་ཅ་ལག་དེ་དེ་ནང་ལ་དངོས་པོ་གཉིས་ད་ཁོ་རང་རྦད་དེ་ཡིག་ཡ་ཡིག་ལུས་མཐོང་མི་འདུག་ཨ། གཅིག་ག་རེ་རེད། ཁོ་རང་གི་པཱ་ལགས་ཀྱི་སྟོད་ཐུང་བྱས། གཉིས་པ་དེ་ག་རེ། ཁོ་རང་པཱ་ལགས་ཀྱི་ལྷམ་གོག་དེ་གཤོག་པ་ང་ཚོ་གཤོག་པ་དམར་པོ་ཡོད། གཤོག་དམར་རྟགས་ཅན་གྱི་ད་ཅིག་གོ་ལྷམ་ཞིག་ཡོད་ར། དེ་གཉིས་ཀ་ད་ཁོ་གི་རྦད་དེ་ཡིག་འགྲོ་ཐུབ་མ་སོང་། ཨ་ནི་ག་རེ་བྱས་ནས་ཐུབ་ཡོད་མ་རེད། ད་ང་ཚོ་དེ་ལྟ་དགོས་ཨ། ད་ག་རེ་བྱས་ལབ་ན། He couldn't remember birthdays or anniversaries, but he remembered the date on which he had bought his first pair. I remember it too, April 16th, the day after Tax Day. ད་ཁོས་ག་རེ་ལབ་ལབ་ན། ཧི་ལབ་དེ་ད་ག་རེ་བྱས་ནས་ཧི་ལབ་ན་ཁོ་པཱ་ལགས་ལབ་པ་རེད། གང་གི་ཁོ་རང་གི་པཱ་ལགས་ཡོད་ར། He couldn't ད་འདི་བ་བཤད་དོ། can't, couldn't remember ལབ་ན་དྲན་གསོ་བ། ཁོ་རང་གི་ག་རེ་དྲན་གསོ་བ་མ་ལབ་ན། birthdays སྤྱིར་བཏང་ང་ཚོ་བར་ཐི་ཌེ་ལབ་ན་འཁྲུངས་སྐར་ལབ་པ་ར། སྐྱེས་སྐར། ཨ་ནི་ཨེས་བརྒྱབ་ན་ད་ཅིག་སྐྱེས་སྐར་གྱི་ཉི་མ་དེ་ཚོ་དང་། anniversaries ལབ་དུས་ཨེ་ནི་ཝར་སི་རི་ལབ་ན་ང་ཚོ་མི་ད་ཅིག་གཉེན་སྟོན་བྱེད་ཡ་གི། ཁོ་རང་ལ་མཚོན་ན་ག་རེ་གཉེན་སྟོན་བྱེད་ཡ་གི་ད་ཅིག་དེ་འདྲ་གོ་རེད། ང་ཚོ་ཡིན་ན་ཡང་ཅིག་སློབ་གྲྭ་བཙུགས་ནས་གི་ཉིན་ད་ལོ་གཅིག་འཁོར་བ་གི་དུས་སྟོན་ཅིག་འདུག་ཨ། འོ་དེ་དང་། ད་ཅིག་ཚོགས་པ་ཅིག་བཙུགས་ནས་ཡང་ལོ་གཅིག་འགོར་བ་དང་། ད་ཅིག་ཆོ་ག་ཅིག་མི་འདྲ་བ་ན་ཁོ་རང་ཆང་ས་རྒྱག་ཡའི་ཉིན་མོ་ཅིག་ཡོད་ར། ད་ལོ་གཅིག་འཁོར་ནས་ཉིན་མོ་དེ་སྲུང་བརྩི་བྱེད་ཡ་ཅིག་ཡོད་ར། དེ་ལ་ཨེ་ནི་ཝར་སི་རི་ལབ། ཨེ་ནི་ཝར་སི་རི། ད་ཁོ་ག་རེ་དྲན་གསོ་གི་མ་རེད་ལབ་ན། ད་ཅིག་སྐྱེས་སྐར་དང་། ཨ་ནི་ད་ཅིག་ལོ་གི་ང་ཚོ་གཉེན་སྟོན་གྱི་དུས་སྟོན་འདྲ་བོ་དང་དེ་ལོ་འཁོར་གཅིག་གི་དྲན་གསོ་ཡོད་དེ་ཚོ་དྲན་གྱི་ཡོད་མ་རེད། ད་ག་རེ་བཊ་ལབ་ན་ཁོ་ག་རེ། ང་ཚོ་དགག་ཚིག་ནང་ཡིན་ན་ཡང་ས། He remembered ད་འདི་ཚིག་རྒྱབ་ད་ག་རེ་བྱས་ནས་འདི་ཚིག་རྒྱག་དགོས་ལབ་ན། ད་ཁོ་པཱ་ལགས་དེ་འཇིག་རྟེན་འདི་ལ་མེད་པ་གཏོང་དགོས་རེད། ད་ཡང་ད་ཁྱེད་ཚོ་སེམས་ནང་ན་བཞག་ཁོ་རི་མེམ་བར་སི་ལབ་ན་པཱ་ལགས་ད་ལྟ་ཡོད་རྒྱུ་འདྲ་གཏོང་དགོས། ཡིན་ན་ཡང་he remembered ལབ་ད། དེ་ག་རེ་ན་ཁོ་འདི་བ་ཆགས་དགོས་རེད། The date, the date ལབ་ན་ཉི་མ་དེ་ས། ཚེས་པ་དེ། on which he had འདི་ཧེཌ་འདི་ལ་གཉིས་གོ་གི་རེད། ད་ར་འདི་ཨེ་པོ་སི་ཊོ་ཕི་རྒྱབ་ད། ཝུཌ་ལ་གོ་གི་རེད། ཧེཌ་ལ་གོ་གི་རེད། ཨ་ནི་ད་འདི་ཧེཌ་ག་རེ་བྱས་ནས་རྒྱབ་ལབ་ན། འདི་ལ་འདི་ཚིག་རྒྱབ་སོང་། འདི་ལ་འདི་བི་འདི་པ་ལབ་གི་རེད། past perfect ལབ་གི་རེད། ཁོ་རང་གི་ས། ད་ཁོ་རང་སྐད་ཆ་བཤད་མཁན་འདི་སྐབས་སུ་ད་པཱ་ལགས་དེ་གྲོངས་ཚར་དུས་ཙམ་པ། ཁོ་ད་སྐད་ཆ་གཉིས་བཤད་དགོས་རེད། འདི་བ་ཅིག་དང་འདི་བ་གི་འདི་བ་ཅིག་བཤད་དགོས་རེད་ད། དེ་དུས་སྐབས་སུ་ད་འདི་ག་རེ་ཆགས་དགོས་ན་ཝུཌ་འགྲོ་གི་མ་རེད། ཁོ་ན་ཧེཌ་འགྲོ་གི་རེད། ད་ཁོ་རང་གི་ད་ཅིག་ཉེ་སྐྱེས་སྐར་དང་ནི་ད་ཁོ་རང་གཉེན་སྟོན་ ཅིག་ཉིན་མོ་དེ་ཚོ་དྲན་གི་ཡོད་མ་རེད། ཡིན་ན་ཡང་ཁོ་རང་ག་རེ་དྲན་དགོས་ལབ་ན། ད་ཅིག་ཚེས་པ་ཉི་མ་ཅིག་དྲན་དགོས། On which he had bought his first pair. Pair ག་རེ་བྱས་ན་ཆ་ཅིག་ལབ་དགོས་ར། ད་ལྟ་pairs of shoes ལབ་མ་སོང་། ག་རེ་བྱས་ན་གོང་ལ་ང་ཚོ་ལྷམ་གོག་དེ་བཤད་སོང་ཨ། ད་ཁོས་ལྷམ་གོག་དེ་མཐོང་སོང་ཟེར་ར། དེ་འདྲ་སོང་ཙང་ད་ཁོ་ག་རེ་བྱེད་དགོས་ལབ་ན། ཁོ་རང་ག་རེ་དྲན་དགོས་ལབ་ན། ཁོ་རང་གིས་ད་ཅིག་ཐོག་མ་ཉི་མ་དང་པོ་ཡིན་ན་རེད། ད་ཅིག་ལྷམ་གོག་ཟེར་ན་ང་ཚོ་ཅིག་མི་ཅིག་ཡིན་ན་སྐྱོ་བོ་སྐྱོ་བོ་ཡིན་ན་ཅིག་ལྷམ་གོག་གསར་པ་ཅིག་གོན་ཡ་རག་གི་མ་རེད། ཨ་ནི་ཐེངས་མ་དང་པོ་ད་ལྷམ་གོག་གསར་པ་ཉོ་རྒྱུ་ཅིག་ཡོད་ར། ད་ཁོ་ད་རྦད་དེ་དྲན་པ་བརྗེད་ཡོད་མ་རེད། ཁོ་དྲན་དགོས་ག་དུས་ཉོས་ཡོད་མེད་ཡོད་ར། Date ལབ་ན་ཚེས་གྲངས་ཚེས་པ་ཉི་མ། འོ་དེ་ཚོ་ལ། On which ལབ་ན་which ལབ་ན་ཚེས་པ་ག་ལ་ཉི་མ་ག་དུས། འོ་དེ་དུས་ཁོ་རང་གི་ག་རེ་འདི་had ལབ་སོང་དེ་ཁོ་རང་ཉོ་རྒྱུ་དེ་དྲན་གི་ཡོད་རེད། I remember it too ལབ་སོང་། ཁོ་རང་ལ་ག་རེ་remember དེ་བརྒྱབ་མ་སོང་། ཁོ་རང་ལ་དེ་ལྟར་ལྟ་བརྒྱབ་དོ། ཨ་ནི་I remember it too. It ལབ་ན་ག་རེ། Date ལ་གོ་ད། ད་ལྟ་ཁོ་ཉི་མ་དེ་ལ་གོ་ད། ཁོ་རང་གི་ལྷམ་གོག་གསར་པ་ཆ་གཅིག་ཉོ་རྒྱུ་གི་ཁོ་རང་གི་ཐེངས་དང་པོ་ལྷམ་གོག་གསར་པ་ཉོ་རྒྱུ་ཡོད་ར། དེ་ད་ངས་ཡང་དྲན་གི་འདུག་ག་དུས་རེད་ལབ་ན། Too ལབ་དེ་ངས་ཡང་ལབ་ཞོར་ར། ངས་ཀྱང་ལབ་ན་འགྲིག་གོ་ད། དྲན་གི་འདུག་ཟེར། April ལབ་ན་ཟླ་བཞི་པ་ར། 16th ལབ་ན་ཚེས་པ་16་ར། The day after tax day. ད་ཨ་རི་ལ་མཚོན་ཡིན་ན། ཟླ་བཞི་པའི་ཚེས་པ་15་དེ་ཁོང་ཚོ་ཁྲལ་བསྡུ་ཉིན་མོ་རེད་འདུག་ར། ཁོང་ཚོ་ཡིན་ན་ད་ཁྲལ་ཤུགས་ཆེན་པོ་ཡོད་ར། ཁྲལ་བསྡུ་ནི་ཡིན་ནི། ཁྲལ་དེ་ཡ་ད་གཞུང་གི་ཁྲལ་དེ་བསྡུ་བ་ནང་བཞིན་གི་མི་མང་ལ་ཡང་མ་ར་ག་རེ་ཡོད་ལབ་ན་ཅིག་བྱམས་སྐྱོང་དང་བདག་སྐྱོང་རྒྱ་ཆེན་པོ་ཞིག་འདུག་དེ་ནས་སོང་ཙང་ད་མི་མང་དེ་ཚོ་ཡིན་ན་སྤྱི་ཟླ་བཞི་པའི་ཚེས་15་ལ་ག་དུས་ཡིན་ན་ད་ཅིག་ཁྲལ་དེ་ད་དངོས་ཤུགས་བརྒྱུད་གསུམ་གི་ཡར་ཕུལ་དགོས་ཀྱི་ཡོད་ར། འོ་དེ་འདྲ་རེད་འདུག་དེ་འདྲ་སོང་ཙང་ད་ལྟ་ཁོ་ག་རེ་དྲན་དགོས་ལབ་ན། ད་དེ་འདྲ་date ལ་དེའི་ཚེས་པ་དེ་ཁོ་ང་རང་དྲན་གི་འདུག་ངས་ཡང་དྲན་གི་འདུག་ལབ་སོང་། ཨ་ཕ་གི་ད་ཁོ་སྐྱེས་སྐར་དང་ད་གཉེན་སྟོན་གི་ཉིན་མོ་དེ་ཚོ་མ་དྲན་ཡིན་ན་ཡང་ཁོ་རང་གི་ད་ག་དུས་ཉོས་ཡོད་མེད་ཡོད་ཅེ་ར། ལྷམ་གོག་ག་དུས་ཁོ་རང་གི་ཐེངས་དང་པོ་ལྷམ་གོག་གསར་པ་ཉོ་རྒྱུ་ཡོད་ར། ད་ལྟ་ལྷམ་གོག་གསར་པ་དེ་ག་རེ། Red Bean Boots ཡིན་པ། ཁོ་ལམ་གསར་པ་དེ། འོ་དེ་ཉོས་ཉིན་མོ་དེ་ད་དཔེ་ཁོ་དྲན་གི་ཡོད་རེད་ཟེར། ངས་དྲན་གི་འདུག་དེ་ག་དུས་རེད་ལབ་ན། སྤྱི་ཟླ་བཞི་པའི་ཚེས་16་རེད། ཚེས་16་དེ་ག་རེ་ཆགས་ཡོང་ན་ཁོང་ཚོ་ཁྲལ་བསྡུ་བ་གི་ཉིན་མོ་དེ་ཕྱི་ཉིན་རེད་ལབ། དེ་ཉི་མ་after ལབ་ན་དེ་རྗེས་མ། ཉིན་དེ་རྗེས་མ། Tax ལབ་ན་ང་ཚོ་ཁྲལ་ར། Day ལབ་ན་ཁྲལ་གྱི་ཉིན་མོ། ཁྲལ་བསྡུ་བའི་ཉིན་མོ་ལབ། དེ་འདྲ་ཞིག་ལ་གོ་བ་ད། ད་རྩོམ་པ་པོ་དེ་ལབ་གོ་ལ་ད། What does a child do with her dad's favorite boots? I think I will make a planter out of them or use them to store something valuable. ད་ཁོ་ག་ལབ་སོང་ན། What does child do with her ད་daddy's favorite boots? ད་ཕྲུ་གུ་གཅིག་ལ་མཚོན་ཡིན་ན་ཁོ་རང་ཡིན་ན་ད་རང་མོ་རང་ལ་དང་འདི་མོ་རང་གི་པཱ་ལགས་ཀྱི་ད་ཅིག་ཀོ་ལྷམ་རྩ་ཆེ་ཤོས་དང་ཀོ་ལྷམ་དགའ་ཤོས་ཅིག་ཡོད་ར། Favorite ལབ་ཡ་དེ་གཉིས་འགྲོ་གི་རེད་ད། གཅིག་ནི་དགའ་ཤོས་ཅིག་གཅིག་ནི་རྩ་ཆེ་ཤོས་འགྲོ་གི་རེད་ད། ཁོ་རང་ད་སོ་སོ་ཀོ་ལྷམ་རྙིང་པ་ཡིན་ན་ཡང་ད་ཅིག་གསར་པ་འགྲོ་ནི་ད་དགའ་ཤོས་ལབ་ནི་འགྲིག་གོ་ར། གང་ཡིན་ན་ཉི་མ་རྟག་པར་གོན་ནས་འགྲོ་ནི་འགྲིག་ར། ད་རྙིང་པ་ཡིན་ནི་ད་རེད་འདྲ་བོ་དེ་འདྲ་ན་ཁོ་རང་ད་དེ་ཀོ་ལྷམ་དེ་ལ་ཡང་ཁོ་རང་མི་ཚེ་གཏམ་རྒྱུད་དང་མི་ཚེ་ལོ་རྒྱུས་དང་ག་ལ་བ་ད་ཅིག་ཀོ་ལྷམ་དང་འབྲེལ་བ་ཡིན་ན་རྙིང་པ་རྙིང་རྐྱང་ཡིན་ན་ཁོ་རང་ཉར་ཚགས་བྱེད་དེ་ནི་ག་རེ་ཆགས་ནི་རྩ་ཆེན་པོ་ཆགས་གོ་ར། ང་ཚོ་རིན་པོ་ཆེ་ནི་རྩ་ཆེན་པོ། ཨ་ནི་ང་ཚོ་ཡིན་ན་ཅ་ལག་རྙིང་པ་རྩ་ཆེན་པོ་ཅིག་ཉར་གི་ད། དེ་འདྲ་ཅིག་ནི་ད་ཁོ་རང་རྩ་ཆེན་པོ་ལ་ཡག་པོ་ཡོད་ས་རེད་བསམ་གི་འདུག་ར། What does child do ར་with her favorite ནི་ག་ལབ་ན། ད་ཕྲུ་གུ་གཅིག་གིས་ར་ནི་ཁོ་རང་གི་པཱ་ལགས་ཀྱི་ད་ལྷམ་གོག་རྩ་ཆེ་ཤོས་དེ་ག་རེ་བྱེད་ས་རེད་ཟེར། ནི་I think ལབ་སོང་། ངས་བསམ་ན་I will make a planter. Planter ལབ་ན་ག་ལབ་དགོས། Plant ལབ་ན་ཅི་ག་རེད། Plant ལབ་ན་ང་ཚོ་རྩི་ཤིང་ལབ་དགོས་ར། ད་འདི་འདྲ་འདྲ་བོ་རེད། ད་དེང་སང་ཕྱི་རྒྱལ་ཁག་ཏུ་སོང་ནས་ང་ཚོ་ཁུ་དོང་ཡོད། ཁུ་དོང་དང་ཁུ་དོང་ནང་ས་བླུགས་ནས་ཡིན་དུས་ང་ཚོ་ཕར་ལྟ་ཙ་ན་དེ་ཕྱི་ནང་འདྲ་བོ་འདུག་སྒོ་འགྲམ་ལ་ད་ཅིག་ཁུ་དོང་ཚོ་ནང་ས་བླུགས། དེ་ནང་མེ་ཏོག་དང་རྩི་ཤིང་བཏབ་བཞིན་འདུག་ད་ག་ནང་བཞིན་འདི་འདྲའི་ལྷམ་གོག་ད་ང་རང་ཡིན་ན་ག་རེ་བྱེད་ས་རེད་ལབ་ན། ད་གཅིག་ནི་ག་རེ་བྱེད་ས་རེད་ལབ་ན། I will ལབ་ས། Will ལབ་ན་མ་འོངས་པ་ལབ་དགོས་ད། ང་ལྟ་བུ་ཡིན་ན་make a planter out of them. Out of them ལབ་ན་ག་འདྲ་ཟེར་ལབ་ན་དེ་ལས་གྲུབ་པ་འདྲ་གོ་དགོས་ད། ང་ཚོ་ཡིན་ན་out of them ན་དེ་ལས་གྲུབ་པ་འདྲ་གོ་དགོས། དེ་ལས་བཟོ་བ་དང་དེ་ལས་གྲུབ་པ་དེ་འདྲ་ཟེར་གོ་དགོས་ད། Out of them. དེ་ནི་or ལབ་སོང་། Or ནི་ཡང་ན་ཟེར། Use them to store something Valuable། ཡང་མིན་ན་ངས་གི་ཟེར་ཨ་ནི། use them ལབ་ན་ག་རེ་ལབ། them ལབ་དེ་ག་རེ་ལབ་དགོས་ན་ང་ཚོ། ཁོང་ཚོ་ལབ་དེ་ད་མི་གཅིག་ནས་them མི་མང་པོ་ནས་them འགྲོ་ར། ད་ལྟ་ག་རེ་བྱས་ལབ་ན། ཧམ་གོ་ལ་གཉིས་ཡོད་ར། ཆ་གཅིག་ཡོད་ཙང་མང་ཚིག་འགྲོ་གི་རེད། འོ་དེ་སེམས་ལ་བཞག་དགོས་རེད། དེ་ནས་use them ལབ་ན་ངས་བེད་སྤྱོད་བཏང་ས་རེད། ག་རེ་ལ་བེད་སྤྱོད་བཏང་། To store something valuable. To store ལབ་ན་ཉར་ཚགས་བྱས་པ་རེད་ད། ཉར་ཚགས་བྱས་ནས་ཨ་ནི་ང་ཚོས་འཇོག་སྣོད་བྱ་བ་དང་ཉར་ཚགས་བྱེད་ས་དང་འདི་རེད་ར། Something valuable ལབ་ན་ཅ་ལག་དངོས་པོ་གང་རུང་ཅིག་ནི་ཧ་ཅང་རྩ་ཆེན་པོ་ཡིན་ས་ཅིག་ད་ཧམ་གོ་འདི་འདྲས་བྱས་ན་ད་པཱ་ལགས་རྒན་རྒོན་ཆགས་ནས་ད་ཁོ་པ་ད་ལྟའི་སྒང་ལ་བཤད་སོང་། པཱ་ལགས་ལས་ཀ་འགྲོ་ཡི་གི་སྐབས་སུ་གི་སྟོད་ཐུང་དང་ཧམ་གོ་ལ་ཙམ་པ་པཱ་ལགས་ཏན་ཏན་གི་གནའ་སྔ་མོ་ད་ཧམ་གོ་དང་པོ་ཉོ་དུས་སྐབས་སུ་ཧམ་གོ་གསར་བ་ཡིན་ནི་ཁོ་ཕོ་གསར་འདྲ་ལོ་ཆུང་ཆུང་ཡིན་ཏག་ཏག་འདྲ་ཅིག་ཏོ། ད་ཁོ་ལས་ཀ་ཡང་འགྲོ་གི་ཡོད་ནི་ཡང་ད་ལྟ་ཁོ་པཱ་ལགས་འདས་གྲོངས་སུ་ཕྱིན་ཚར་སྐབས་སུ་ད་ལྟ་སྐད་བཤད་མཁན་དེ་ཡ་ཅིག་སྒམ་སྐུ་སྒམ་གཙང་མ་བཟོ་བའི་སྐབས་སུ་ཁོ་ཅིག་ལོ་ཁོ་རང་ལོ་ད་ག་ལ་ག་ས་སླེབས་བསྡད་ན་པཱ་ལགས་ད་ཅིག་འཇིག་རྟེན་འདི་ནས་མེད་རྒྱུ་ཅིག་འགྲོ་གི་ཡོད། དེ་ནས་སོང་ཙང་ད་ག་འདྲ་ཆགས་བསྡད་ཡོད་ལབ་ན་ཧམ་གོ་དེ་ཕལ་ཆེར་འདི་འདྲའི་ཆགས་བསྡད་ཡོད་རེད། ནི་ཙམ་མི་ད་ཅིག་ཡང་མིན་ན་འདི་གི་ང་ཚོ་འདི་ལ་ཤི་གྲོགས་ལབ་གི་ར། ཧམ་གོ་གི་ཧམ་གྲོགས་ལབ་གི་ར། ཧམ་གྲོགས་དེ་ཕར་བསྡམས་ནང་ཅ་ལག་བླུགས་ས་དེ་ཡང་མིན་ན་ཧམ་གྲོགས་ཁ་ཆེ་འདི་འདི་ནང་རྩི་ཤིང་དང་མེ་ཏོག་བཏབ་ནས་འོ་དེ་འདྲའི་ཅིག་དེ་འདྲའི་གང་རུང་བྱེད་ས་རེད་ལབ་ར་ད། You can't throw away a man's favorite boots. You have got to keep them and pass them down. ད་ག་ལ་you can't throw away ལ། Throw away ལབ་ན་གཡུག་པ་ལབ་དགོས་རེད་ད་ང་ཚོས་ན། གཡུག་པ། ཁྱེད་རང་ག་འདྲ་ལབ་ན་ང་ཚོས་ན་ཐུབ་མི་ཐུབ་ལབ་དེ་རེད། ད་ནི་ཆོག་ཆོག་མི་ཆོག་ལབ་རེད། ག་ལབ་ན་རུང་མི་རུང་དང་ཆོག་མི་ཆོག་འདྲ་ཁྱེད་རང་གིས་ས། ད་a man's favorite boots ར། ད་མི་གཅིག་གི་ལབ་རེད། མི་ཞིག་གི་ད་ཅིག་ཧམ་གོ་རྩ་ཆེ་ཤོས། ཧམ་གོ་དགའ་ཤོས། དེ་འདྲ་ཅིག་ད་ག་མང་ཙམ་ཡིན་ན་འགྲིག་གི་མ་རེད་ཟེར་ད། ད་ཚིག་ལ་གོ་ན་ད་ལྟ་སོ་སོ་ཕ་མ་དང་སོ་སོ་གི་བུ་བུ་མོ་དེ་འདྲ་ཅིག་ལ་ཁོང་ཚོའི་ཅ་ལག་རྙིང་པ་འདྲ་བོ་དེ་འདྲ་ཡིན་ན་ཁོང་ཚོ་ལ་མཚོན་ན་ཡང་དེ་ལ་རིན་ཐང་ཅིག་དང་མཐོང་སྣང་ཅིག་དང་། སོ་སོ་དྲན་རྟེན་ད་དེ་དང་དེ་མཚུངས་ཀྱི་ཅིག་དེ་མཐོང་ན་ཡང་སོ་སོ་ལ་ཅིག་དགའ་སྐྱིད་ཆགས་སྡང་གི་ཚོར་སྣང་མང་པོ་ཅིག་ཡོང་དགོས་ཡ་དང་། འོ་དེ་འདྲའི་གི་ད་མང་པོ་ཅིག་ཡོད་ར། ཅ་ལག་དངོས་པོ་ཞིག་ཡིན་ན་ཡང་དེ་དང་འབྲེལ་བའི་ད་ཅིག་རྩ་ཆེན་པོ་མང་པོ་ཅིག་ཡོད་དུས་སྐབས་སུ་ཅིག་ད་ག་མང་ཡིན་ནི་འགྲིག་གོ་མ་རེད། You have got to ལབ་ན་ང་ཚོ་ནམ་རྒྱུན་I have got ལབ་ན་རག་པ་འདྲ་བོ་རེད། ཡིན་ནའི་འདི་ནི་ག་ལབ་ན་དགོས་རེད། ཁྱེད་རང་གི་ཕ་ར་ཅིག་བྱེད་དགོས་རེད་ལབ་ན་ཕར་སྐུལ་མ་འདྲ་བོ་བཏང་དགོས་རེད་ད། To keep ལབ་ན་ཉར་ཚགས་བྱེད་པ་ར། Them ལབ་འདི་ག་རེ་ཧམ་གོ་ཧམ་གོ་ཆ་ཅིག And pass them down. Pass them down ལབ་ན་ནམ་རྒྱུན་ང་ཚོ་pass ལབ་ན་ཕར་བརྒྱུད་སྐུར་བྱས་ནོ་ར། ཨ་ནི་them ལབ་འདི་ག་རེ་ལ་གོ་རེད། འདི་ལ་གོ་ར། ང་ཚོ་དེ་ནི་ཧམ་གོ་ཆ་དེ་ལ་གོ་ར། ཆ་དེ་ཨ་ནི་down ལབ་ན་འོག་ལ་ལབ། ཡིན་ན་ཡང་ད་འདི་ནི་ག་ལབ་ན་ང་ཚོ་སོ་སོ་མི་རབས་ཚར་རྗེས་ཡོད་ར། མི་རབས་གསར་བ་དེ་ཚོ་ལ་ནི་ཁྱོད་རང་གི་ད་ཅིག་འདི་སྤོ་སྤོ་གི་རེད་ད། འདི་སྤོ་སྤོ་གི་སྤོ་སྤོ་གི་རེད་ད། ང་ཚོ་ནི་ཡང་པོ་འདི་ལབ་ན་འགྲིག་གི་ར། ད་ང་ཚོ་མེས་པོ་གི་རེད་ད་ལབ་ནས་ནི་སོ་སོ་གི་མི་རབས་གསར་བ་དེ་ཚོ་དང་སོ་སོ་གི་སྤུ་གུ་གི་སྤུ་གུ་གི་སྤུ་གུ་ཚ་བོ་ཚ་མོ་ཚང་མ་ལ་ད་ཅིག་མ་བརྒྱུད་སྤྲོད་བྱས་ནས་འགྲོ་ཡ་ཅིག་མ་གཏོགས་བརྒྱུད་སྤྲོད་འདྲ་བོ་བྱས་ནས་ང་ཚོ་ཡིན་ན། ཁོང་ཚོ་གི་ད་ཅིག་ཤུལ་བཞག་རྩ་ཆེན་པོ་རེད་བསམ་ནས་དེ་བྱས་རེད་མ་གཏོགས་ད་མང་ཆེ་ཡ་ཡོད་མ་རེད་ལ། ད་ཁ་སང་ངའི་སྦྱོང་ར་ནང་གི་གྲོགས་པོ་ཁ་ཤས་ག་རེ་ལབ་སོང་ལབ་ན། ཁྱེད་རང་གི་འགྲེལ་བཤད་ཚང་མ་བོད་སྐད་ནས་བྱེད་ཀྱི་འདུག་ཟེར། ཨ་ནི་ང་ཚོ་ཀློག་སྟངས་དང་ཚང་མ་ཡར་རྒྱས་འགྲོ་ཡ་ལ་དམིགས་བསལ་གྱི་ཕན་ཐོགས་འགྲོ་མི་འདུག་གསུངས་སོང་ར། ཨ་ནི་ད་དབྱིན་ཡིག་ལ་འོ་ར་ད་དབྱིན་ཇི་ཁ་བཙང་བྱས་ནས་ད་ཅིག་ཀློག་ཐུབ་ན་ཡག་པོ་འདུག་ཟེར། ཡིན་ན་ཡང་ང་སྒྲ་གདངས་ཆུ་ཚོད་ཡར་རྒྱས་འགྲོ་ཡ་གི་ད་ཅིག་སྒྲ་གདངས་དེ་འདྲ་ཡག་པོ་དེ་ཡོད་མ་རེད། ཡིན་ནའི་ད་ཐོག་མ་དང་པོ་སྦྱང་ནས་བྱོས་ར། ད་ངས་གང་གི་དབྱིན་ལ་ཚང་མ་ལ་ད་ཅིག་དབྱིན་གསར་དུ་སྦྱང་ཡ་དེ་རེད་མ་གཞི། དབྱིན་ཡག་པོ་ཤེས་འདོད་ནས་བྱས་ན་ད་ངས་ཏན་ཏན་གི་ཕན་ཐོགས་དམིགས་བསལ་ཡོད་རྒྱུ་མ་རེད་དྲན་གི་འདུག་ཡིན་ན་ཡང་ད་ཅིག་དང་པོ་དང་པོ་སྦྱང་ནས་བྱོས་ར། དེ་ཚོ་ལ་ཏིས་ཏིས་ཕན་གི་རེད་བསམ་གི་འདུག་ར། དེ་འདྲ་སོང་ཙང་ངས་དེ་རིང་ག་རེ། ད་གིན་སྒང་ན་བོད་ཡིག་དང་དབྱིན་ཇི་མཉམ་དུ་བཤད་ཡ་དེ་ད་ཅིག་ཁྱོད་ཚོ་དོགས་པ་ཡོད་ན་ཕ་གི་བོད་ཡིག་ལ་ལྟ་གི་ལྟ་གི་བྱོས་ར། དོགས་པ་མེད་ན་ད་ཡག་ཤོས་རང་འགོ་ཚུགས་སོང་ན་ཡག་པོ་དཔེ་རེད་ད། ད་དེ་འདྲ་སོང་ཙང་དེ་རིང་དམིགས་བསལ་གྱི་ཁ་སང་སྒྲུང་དེ་ཚོ་མ་འདྲ་ག་རེ་ཡིན་ན། འདི་འོག་ལ་ད་སྒྲུང་དུ་མ་ལེན་ནི་ངས་ཅིག་ཀློག་ད་ཀློག་སྟངས་འདི་ཡག་པོ་མེད་ན་ནི་དགོངས་དག་ཞུ་ཡིན་ད། ཨ་ནི་སྒྲ་གདངས་དེ་ཚོ་ཡང་ཁྱེད་རང་ཚོ་སྒྲ་གདངས་འཕྲོ་བརླག་བཏང་ཡ་ཉེན་ཁ་ཡོད་ད། Big Shoes to Fill by Thurza Arnold. I cleaned out Daddy's closet yesterday. There were two things I couldn't box up: his worksheets and his two pairs of red wind boots. He couldn't remember birthdays or anniversaries, but he remembered the date on which he had bought his first pair. I remember it too, April 6th, the day after tax day. What does child do with her daddy's fairy boots? I think I will make a plenty out of them or use them to store something valuable. You can't throw away a man's fairy boots. You have got to keep them and pass them down. ནི་ད་རང་ཡིན། This is ཕ་ཡ་གི་ཡོད། ད་འདི་ལ་དྲི་བ་ཅིག་ཡོད་ཅེས་སོ། What is your daddy's favorite scene? ད་ཁྱེད་རང་ང་ཚང་མ་ལ་སོ་སོ་པཱ་ལགས་ཡོད་ར། ཨ་ནི་ཁྱེད་རང་གི་པཱ་ལགས་ཀྱི་ད་ཅིག་ཅ་ལག་རྩ་ཆེ་ཤོས་དང་དགའ་ཤོས་དེ་ག་རེ་རེད། ནི་ད་རང་ཡིན། ཐུགས་རྗེ་ཆེ་གནང་། རྗེས་ནས་མཇལ་ཡོང་ཨ། རྗེས་མ་གཟའ་ཉི་མ་དེ་ལ་མཇལ་ཡོང་།